དགོན་པ་ནི་བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་སའི་གནས་མཆོག་གཙོ་བོ་གཅིག་ཡིན་ལ། སྲོལ་རྒྱུན་ཐང་ག་འབྲི་སྟངས་གང་མང་ཡང་དགོན་པ་ནས་བྱུང་ཞིང་འཕེལ་རྒྱས་འགྲོ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁྲིན་ཏུའུ་རྒྱལ་སྤྱིའི་གཟུགས་མེད་རིག་གནས་ཤུལ་བཞག་དུས་ཆེན་དུ་སི་ཁྲོན་ཞིང་ཆེན་རྔ་བ་ཁུལ་གྱི་བཤམས་སྟོན་ཁང་དུ་སོང་ནས། རྔ་བ་རྫོང་ཨ་མཆོག་མཚན་ཉིད་དགོན་པའི་ལྷ་བཟོ་ཤེས་རབ་མཚོ་གཉིས་དང་། རྔ་བ་རྫོང་ར་ཚ་དགོན་པའི་ལྷ་བཟོ་ཐུབ་ཀོ་གཉིས་དང་ལྷན་དུ་ཁོང་ཚོའི་ཐང་ག་སྒྱུ་རྩལ་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན་པས། ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོས་རྔ་བ་ཁུལ་རྔ་བ་རྫོང་ཨ་མཆོག་མཚན་ཉིད་དགོན་པའི་གི་ལྷ་བཟོ་ཤེས་རབ་མཚོ་གཉིས་དང་མཉམ་དུ་ད་ཁོ་རང་ཚོ་གི་ཐང་ག་གི་སྐོར་ནས་ལ་ཁ་བརྡ་ཅིག་བཟོ་ན་བསམ་ཞིང་། རྒན་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་གི་མཁྱེན་ཚད་ད་ངེད་ཀྱི་འདི་རྒྱབ་འདི་གི་ད་ཐང་ག་ཆེན་པོ་གསུམ་འདུག་ད་གཅིག་ནི་ད་འཇིགས་བྱེད་རེད་འདུག་གཅིག་ནི་མགོན་པོ་རེད་འདུག་གཅིག་ནི་དེ་ནས་གསེར་ཁྲབ་ཟེར་གི་ར་གི། ལགས་སོ་ལགས་སོ། དེ་ནས་རེད། གསེར་ཁྲབ། ཡིན་ནའང་འདི་འདྲའི་གི་ད་ཐང་ག་ཆེན་པོ་འདི་ཚོ་འབྲི་བའི་སྐབས་སུ་ལ་མེད་ཐབས་མེད་མ་གི་ཆ་རྐྱེན་གཙོ་བོ་གཅིག་ནི་ངེད་གཉིས་ཀྱི་འདི་འདི་བཞག་རྒྱུ་གི་ད་རྒྱུ་ཆ་འདི་ཚོ་རེད་ཟེར། དེ་ཡིན་དུས་རྒན་ལགས་ཀྱི་དང་པོ་ང་ཚོས་ད་གཟིགས་མོ་བ་རྣམ་པས་འདི་འདྲ་ཐང་ག་ཡག་མོ་འདི་ཚོ་གཅིག་གིས་བྲིས་ཡོད་རྒྱུ་ཟེར། ད་བྲི་མཁན་གཉིས་ཀྱིས་ཡིན་ལེ་མི་ཚད་ཁོ་ལ་ཆ་རྐྱེན་འདྲ་རྒྱུ་ཆ་དགོས་ལ་ར་གི་ལ། ལགས་སོ་ལགས་སོ། དེ་ཡིན་དུས་ད་རྒན་ལགས་ཚོ་ཐང་ག་བྲིས་འོང་དུས་ཀྱི་ནང་ནས་རྒྱུ་ཆ་གཙོ་བོ་གཅིག་དེ་ད་ཕལ་ཆེར་དེ་སྡོང་ཚན་ཡིན་ལེ་ས་རེད། ལགས་སོ་ལགས་སོ། རེད། རེད་བ། སྡོང་ཚན་ལེ་རེད། དེ་ཡིན་དུས་ང་ཚོ་འདི་ནང་ལ་རྒྱུ་ཆ་འདི་ཚོ་ངོ་སྤྲོད་ཀྱི་ནང་ལ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ད་ལགས་སོ། འདི་སོ་ཚིག་གི་ད་སྡོང་ཚན་རེད། སྡོང་ཚན་ཆི་ཟིག་རེད་ཟེར་ཡོད་ཚིག་གི་མཚར་རྡོ། མཚར་རྡོ་ཟེར་རྒྱུ། ཨོ་མཚར་རྡོ་ཟེར་ལེ་རེད། ལགས་སོ་ལགས་སོ། འདི་མྱིང་མཚར་རྡོ་ཟེར་གི། ད་འདི་སོ་ཆི་ཟིག་གི་རྡོ་ཡིན་ནོ་ཆི་ཟིག་གི་འདི་ཡིན་ཟེར་ན་རེད་ཟེར་ན། ང་སོ་སོང་ད་འདི་ནི་འདི་རི་མགོ་སོང་ཁུར་ཚོ་འདིར་གི་རྡོ་གི་བྲག་གཡའ་མ་ཆེ་ཡོད་གི། དེ་མི་དེ་ང་སོ་སོང་ད་འདི་རི་འཛེག་ཡིན་ད་འདི་ནི་འདི་ཡང་སྟག་ཐབས་ཡིན་ད་འདི་ནི་འདི། དེ་གི་འདི་ཡི་ད་དུ་ནི་ད་དེ་གི་ཡང་མ་རབས་བླངས་ད་དུ་ཐོག་ཆིབས་ཤིག་ཧམ་ད་དེར་གི་བརྡར་ད་དུ་ནི་ད་དེ་གི་ངོས་འཛིན་གནང་ཚིག་གི་ད་འདི་ཅང་པོ་འདྲ་ཚན་ཁ་ན་གུ་སུ། ཕྱི་དོན་ང་ཚོ་མི་གཅིག་རི་མགོ་འགྲོ་དུས་དོན་འདི་ཚང་མ་ངོས་སུ་དེ་ལས་ངོས་འཛིན་བཟུང་། ཨོ་ཡ། ངོས་འཛིན་དེར་གི་ཡག་གནང་གོ། ངོས་འཛིན་དེར་གི་མ་གནང་ཚིག་གི་ཡང་མ་ཤེས་གི། དེ་གི་ད་ཡིན་ད་མིན་ད་ལྕགས་ད་དུ་ནི་ད་ཐོག་དང་པོ་དེར་གི་བྲག་སོ་ད་ལྕགས་མདོང་ནི་འདྲ། ཨོ་ཡ། ལྕགས་མདོང་འདི་དེ་སོ་བཟུང་སོང་ནི་ད་སྐབས་ལས་རྒྱ་ནི་ད་ལྕགས་ནི་ད་དེ་གི་ཡང་སར་ཡོང་ད་དུ་ནི་ད་རྡོ་རེ་ཆུ་རེ་གི་འཇམ་མ་སོང་ད་དུ་ནི་ད་དེ་གི་སོང་ད་དུ་ནི་ད། བརྡར་ད་དུ་ནི་ད་དེ་གི་ད་འདི་སོ་ངོ་བོ་ཏག་ཏག་རེད་ད་མ་རེད། དེ་སྐད་ད་ནི་ད་བརྟག་ཐབས་བྱེད་རྒྱུ་དེ་རེད། འདི་སོ་འདྲ་ཚན་ཁ་ན་གི་སུ་ཁ་ནང་སོང་ནི་ནི་འདྲ་ཆི་ཟིག་ན་གི་སུ་སྲོལ་རྒྱུན་གི་ཚོན་འདི་འདྲ་ཚན་ཁ་ཚིག་གི་ཡོངས་རྫོགས་དུ་མང་ཤོས་དུ་ད་གནའ་ནས་ད་མཁན་སེ་ཁ་ནང་བླངས་ནི་ད་ཚོན་ཤིག་རྒྱུ་ཟིག་ཡིན་ཁོ་ཡིན། དེ་བཞག་ན་དེ་གི་ཁ་ནང་སོང་ན་འདི་སོ་ཅིག་ལུས་སེམས་ལ་ད་མི་གནོད་པའི་དེ་གི་མཚོན་ན་གནའ་ནས་ནི་ད་མཁན་སེ་ད་སྲོལ་རྒྱུན་གི་ངོས་འཛིན་ཡིན་བཞག་ནི་རེད། དེ་གི། ཁ་ནང་འགྲོ་ན་འོ་ལུས་པོ་ལ་གནོད་པ་ན་ཅི་མེད། ཨོ་ཡ། དེ་གི་དེ་ཟེར་གོ་ནི་རེད། དེ་གི་དེ་སོ་ཡིན་ཚིག་གི་འདི་སོ་ཡང་ངོས་སུ་སར་དགོས་གི། དེ་གི་རྡོ་གི་ངོ་སོང་ད་དེ་ནི་ད་དེ་གི་བླངས་ནི་རེད། དེ་གི་དེའི་རྡོ་གི་མཚར་རྡོ་ད་རེད། འདི་ཚོ་དེ་དཔེར་ན་ང་ཚོ་གི་འདི་འདྲའི་གི་ཐང་ཁ་ཡག་མོ་ཞིག་དེ་འབྲི་དགོས་དུས་ནི་འདི་ཚོ་རྡོ་འདི་ཚོ་གི་ཡིན་ས་རེད། ད་འདི་གི་མདོག་ཁ་ན་ག་འདི་ག་འདི་རེད། ལགས་སོ། འདི་གི་དམར་སྨུག་དམར་སྨུག་ན་རེད། འདི་རེད། ད་འདི་མཐའ་ཁ་འདི་དམར་རེད། ཨོ་ཡ། མེ་རི་གི་འདི་མཐའ་ཁ་གི་ད་འདི་རེད། འདི་དམར་སྨུག་གི་འདི་སོ་ད་དམར་རུ་རིགས་དེ་ད་ཕལ་ཆེར་འདི་གི་འདི་གཙོ་བོ་ཡིན། ད་འདི་ནང་ཡང་མཚོན་སྣ་ཧྲི་ཡིན་ནི་ད་དེར་གི་ལུས་ཕྱོགས་ཡོད་ནི་རེད་མོ་གི། ད་གཙོ་བོ་འདི་རྡོ་འདི་སོ་གི་དེ་གི་གཙོ་བོ་བཀོལ་སྤྱོད་བཏང་ཚིག་གི་ད་དམར་རུ་རིགས་འདི་སོ་འདི་གི་དེ་ཁོ་ན་རེད། དེ་གི་དེ་འདི་སེར་བོ་འདྲ་ཚན་ཁ་ཚིག་གི་འདི་གི་སུ་འདི་སོ་སྡོམ་ཚོང་གི་ཅིག་མཆོག་ཏུ་གྱུར་བ་ཟིག་ཅིག་མི་འགྱོ་ནི་མ་རེད། འདི་རྡོ་དེ་ཆུ་འཇོག་ཁ་ཡི་བཞག་ན་འདི་རྡོ་དེ་ཧར་སོང་ནི་ད་གི་སུ་ཧྲག་བཞག་ནི་ད། ཨ་རྡོ་སོགས་ཆོག་ནི་རེད། ཨོ་ཡ་ཨོ་ཡ། རྡོ་འདི་གི་སུ་དབང་བ་ཡིན་ན་ཆོག་གི། ད་ཁྱ་མ་ཡིན་ན་ཆོག་གི། དེ་གི་ཁུར་ཀ་ཧྲག་རྒྱུ་ཡང་དམ་ཁ་ཚད་ན་རོ་ཟིན་གོ་ནི་རེད་མོ་གི། ཧྲག་བཞག་ན་ད་ཡང་འདི་མི་གི་འདི་རེད། འདི་མི་གི་དམར་རོ། འདི་གི་འདི་གི་མ་ཧྲག་ན་ལི་གྲི་གི་རིགས། དེ་ནས་ཧ་ར་ཅུང་ཟད་ཧྲག་བཞག་ན་ཡང་འདི་མི་ཚ་གི་མདོག་གི་དམར་རོ་གི་རིགས། དེ་ནས་ཡང་ཧ་ར་ཧྲག་བཞག་ན་ཡང་ནག་པོ་གི་རིགས། ད་འདི་མི་ལ་སོགས་པ་རེད། འདི་མི་ལ་སོགས་པ་ཡོང་གི། རྡོ་གཅིག་དེ་གི་སོགས་སྟོང་མི་འདྲ་གི་མདོག་ཁ་མང་པོ་ཉན་འདི་གི་ཨོ་ཡ། འདི་གི་སྣ་ཁ་མི་འདྲ་ཟིག་གི་སྣ་ཁ་གསུམ་འདི་སོགས་ཡག་ཞིག་ཡོང་ཐུབ་གི། ཡ། འདི་མི་གི་རྡོ་འདི་ཟེར་རེད། འདི་སོགས་འདྲ་ཚན་ཁ་ན་གི་རིགས་ཆགས་ཀྱི་སར་དགོས་གི་འདི་རེད། ཡང་དེ་གཅིག་ཧ་ར་འདི་བཞག་ན་ཞིག་ཡང་ལུས་སེམས་མ་མི་གནོད་ཀྱི་ཏག་ཏག་ཁ་ནང་བཀོལ་སྤྱོད་ཡིན་ན་བ་ནི་རང་བྱུང་གི་མཚོན་ཟེར་ན་ད་དཔེ་གསུམ་གི་མཚོན་རེད། ཡ། དེ་གི་དེ་མི་རེད། སྔ་ན་དགེ་རྒན་སུ་ངོས་འཛིན་ཡིན་ནི་རེད། དེ་གི་དེ་སོགས་རེད། ཡ། རྒན་ཁྱོད་ཚོ་གི་ད་ཐང་ག་ཅིག་བྲི་དགོས་དུས་ཁྱོད་ཚོ་ཆེད་དུ་རི་མགོ་ལ་རྡོ་ཚོ་བཙལ་ས་འགྲོ་དགོས་རེད་དང་། འགྱོ་དགོས་ནི་རེད། ང་ཆ་གི་རྒན་ཁྱོད་རང་ལ་རི་མགོ་ཕེབས་གི་ཡོད། ཨོ་ཡ། འགྱོ་དགོས་ནི་རེད། ང་ཆ་ག་སོང་ནི་ད་ང་ཚོ་རླངས་འཁོར་སྐོར་བ་སོ་རླངས་འཁོར་སྐོར་དེ་གི་རླངས་འཁོར་སྐོར་མ་སོ་རྐང་ཐང་སོང་ཡང་ཅིག་ཁ་ཁ་དེ་ཚོ་རྟ་ཞོན་ནི་བ་སོ་ཡོད་ན་རྔ་མ་ཞོན་ནི་བ་སོ་ཡོད་ན་ཡང་དེ་ཚོ་སོང་། དེར་སྐད་ཡིག་ད་ད་ཞི་ག་ལ་སོགས་པ་བདའ་དོ་ཁ། ཡ། དེར་སྐད་ཡིག་ད་ད་ཅིག་ཤེས་རྒྱུ་ཆེ་ཆེ་མེད་གི། ད་ཡང་འདི་ག་ང་ཚོ་དགེ་རྒན་སུ་ཅིག་གི་སོ་སེམས་མ་ཅིག་བཞག་བཞག་ནི་ད་ངོས་འཛིན་བྱས་ནི་ད་ཅིག་ཁྱེད་ཚོ་མ་འོངས་པ་ན་ཅིག་འདི་ཚོ་དམ་འཛིན་རེ་ཡེད་དགོས། འདི་ཚོ་མུ་མཐུད་དུ་སྤེལ་དགོས། དེ་མིན་ལ་སོགས་སོང་བཞག་དུས་ད་ཡང་འདི་ག་སྔ་རབས་ནས་སྔ་རབས་གི་སོ་འདྲ་ཚན་ཁ་ཚིག་གི་སྲོལ་རྒྱུན་གི་རི་མོ་འདི་མྱི་རབས་ནས་མྱི་རབས་བརྒྱུད་དེ་ནི་ལོ་ངོ་སྟོང་ནས་ནི་ད་སྟོང་ཕྲག་རིང་ནས་ནི་ད་ཁན་ཟེར་གི་ཆ་ག་ཐུག་སོང་ནས་ན་གི་ཆ་གི་འདི་ཡང་ཤེས་རིག་པ་ཟིག་སྤེལ་དགོས་ནི་རེད་མི་གི། ད་མྱི་ཟེར་རྒྱུ་དག་ཞིག་གི་ནམ་འཆི་ངེས་མེད་ཡིན་ནོ། དེ་གི་བསམ་ད་དེ་ནི་འདི་ད་རང་ང་ཅིག་ག་ཆེ་འཇོན་ཐང་ཆེ་མེད་འགྲོ་ད་རང་ང་བ་ཚོ་གི་དེར་སྐད་ཡིག་ལ་དེ་ནི་ཅིག་འཇོག་ཁ་ཡི་སྒོ་ནས་དྲངས་ཟིག་རེད། དེ་གི་དེ་མི་ཟེར་རེད་ལ། རེད་རེད་རེད། ད་དཔེར་ན་རྒན་ལགས་ཀྱིས་ད་ང་ཚོ་ངོ་ལ་ངོ་སྤྲོད་ཀྱི་འདི་གི་རྒྱབ་ཀྱི་ཐང་ཁ་གསུམ་དེ་ད་གཙོ་བོ་དགེ་ཁྱོད་རང་གི་གཙོ་བོ་བྱས་ནས་བྲིས་ཟིག་ར། རེད་ལགས། ལགས་སོ། གསུམ་དེ། རེད། འདི་རྒྱབ་ཀྱི་ཐང་ཁ་གསུམ་དེ་ལ་དང་ཐང་ཁ་དེ་ཚོ་ལ་བྲི་སྟངས་ལ་ཁྱད་ཆོས་དེ། རྒན་ལགས་དང་པོ་ང་ཚོ་ཐང་ཁ་འདི་ད་ང་གཉིས་ཀྱི་རྒྱབ་ལྗོངས་ཀྱི་ཐང་ཁ་བཞེངས་རྒྱུ་དེ་རྒན་ལགས་ཀྱིས་ཟེར་ན་འཇིགས་བྱེད་ཅིག་ཡིན་རེད་ས། ལགས་སོ་ལགས་སོ། ད་འདི་རྒན་ལགས་ཀྱི་ཐང་ཁ་ནས་ངོ་སྤྲོད་ཀྱི་འདུག་ར། ལགས་སོ། སྤྱིར་བཏང་ཐང་ཁ་གི་ནང་དོན་དེ་ངོ་སྤྲོད་ཀྱི་འདུག་གཉིས་ན་ཁོ་རུ་བྲི་སྟངས་ལ་ཁྱད་ཆོས་ག་འདྲ་ཡོད། ལགས་སོ་ལགས་སོ། ད་ཐང་ཁ་གི་ཅིག་ག་ནང་དོན་ངོ་སྤྲོད་སོགས་དེ་བཞག་ན་ང་མདོ་སྔགས་གཉིས་ཀ་ཟིག་མ་མཁས་ན་ད་འདི་ཅིག་བསྐྱེད་རྫོགས་གཉིས་ཀ་ཞིག་མཁས་ཡིན་ན་ད་བཤད་ཐུབ་དགོས་ཀྱི་ཟིག་རེད། ད་དེ་བཞག་ན་ང་ཁ་ནང་སྡོད་དུས་ན་ཁྱོད་རྒྱ་མི་རྒྱག་ཟེར། བསྐྱེད་རྫོགས་གཉིས་ཀ་སུ་ཐོག་ང་ཅིག་ག་བཤད་ཤེས་ནི་མ་རེད། ད་ར་ད་རང་ད་དགེ་རྒན་སུ་དག་བརྒྱུད་རིམ་གི་ཐོག་ཞིག་བཤད་རྒྱག་ན་དེ་ད་ཐོག་དང་ར་ཚན་ཁ་ན་ངུ་སུ་དགེ་རྒན་གི་དགེ་རྒན་རེད། ད་འདྲ་ཚན་ཁ་ཡིན་ན་ཐོག་དང་ཡ་ར་ད་ཀུ་སང་གི་འབྲི་རྒྱུན་གི་ཐོག་ནས་དེ་ནས་སུ་ར་ཡོང་ནི་ད་དེ་གི་ཁོང་ཚོ་དེ་གི་རྐང་དབུ་བ་ཧེབ་ད་དེ་ནི་ད་དེ་གི་ཡ་ར་དབུ་བ་ཧེབ་ད་དབུ་ཧེབ་གི་ནང་ན་གི་རང་རོགས་སུ་ཟིན་འགྲོ། ད་ཁམས་པ་ཡིན་ན་ཆོག་མདོ་སྨད་ཡིན་ན་ཆོག་གང་ཡིན་ན། དབུ་བ་སོང་ད་དབུ་འཇག་ཟིག་ཡིན་ད་མིན་ད་ཡིན་ནི་རེད། བ་ཚོ་གི་ཁར་ཀ་འདི་ལུས་རྟེན་འདི་ཟིག་མི་ལུས་ཟིག་ལོན་ཕྱིན་ཆད་འོ་ཟིག་གྱུར་ན་ད་དེ་དུས་ཁོང་རེ་རྐང་དབུ་བ་ཧེབ་ནི་ད་དེ་གི་ཡུལ་ནས་ཡང་དབུ་གཙང་གི་དེ་གི་ལྷ་བཟོ་སོ་ད་མཉམ་དུ་འདྲིས་འདྲིས་བྱས་ད་དེ་མིན་ད་དེ་གི་སྨན་ལུགས་གི་ལྟ་བ་ཟིག་ཁོང་རེ་གི་འདི་ཡོད་གི། དེ་དེ་བཞག་ནི་ད་དེ་གི་ཕྱིས་སུ་ཁོང་རེ་ཧེབ་ནི་ད་ལོ་ཕྱི་ར་ཧེབ་ད་དེ་དགུང་ལོ་45འི་ཐོག་བ་ངུ་སུ་སར་གོ་དེ་དེ་གི་རེབ་གོང་ཁོག་གི་ད་སྐད་གྲགས་ཆེ་ཤོས་ཤ་བོ་ཚེ་རིང་ཟེར་ནི་ད་ཞིག་ནམ་མཁའི་ཁ་དབུགས་ཟིག་ཞིག་གི་ཅིག་རླུང་རྟ་དྲག་པོ་གྱི་དེ་གི་ལྷ་བཟོ་ཟིག་ཡ་ཞིག་ཡ་མཚན་འཛིན་གོ་གི། དེ་འདྲ་ཚན་ཚིག་གི་ངུ་སུ་སར་གོ་དེ་ཡོང་ངུ་སུ་མ་ཚད་གི་ངུ་སུ་ར་ཁོག་ལུང་བ་ཟེར་ན་ད་འབྲི་ཆུའི་རྒྱུད་གི་ད་འདི་སོ་ཡོང་ད་དེ་ན་ད་དེ་གི་དགོན་པ་སུ་ནང་སོ་དེ་གི་བྲིས་ནས་དེ་གི་གི་ཐང་ཡོད་གི། ཡང་བཞག་ན་ཡང་ངུ་སུ་ས་ཆ་དེ་སོ་ཆི་ཟིག་རེད་ཟེར་བཞག་ན་ཁུར་སུའི་འབྲི་རྟ་གི་ཐོག་གོ་ཡང་བྲིས་ན་ངུ་སུ་ཡང་མཁས་ན་འདྲ་མི་ལེན་ཁོ་ཡ་གི། དེ་གི་ད་གླེན་ནི་ཟེར་ན་ད་ཆི་ཟིག་ཟེར་ན་འོ་ཁ་ཡིན་ད་མིན་ད་ཀུ་སང་གི་འབྲི་རྒྱུན་ཟེར་ན་ད་ལྔ་བྲིས་ཟེར་ན་ད་འདི་དང་གི་ཐོག་ནས་ཡིན་ད་མིན་ད་ཁུར་ཚུགས་ཅིག་བསྟན་བཞེངས་ཕ་ཟིག་ཡ་རྒྱུ་སྲོལ་རྒྱུན་ན་རོ་དེ་མི་ཟིག་ཡོད་ཁོ་ཡ་གི། 500ཁན་སེ་དེ་མི་ཟིག་ཡོད་ཁོ་ཡ་ཟིག་དེ་བཞག་ན་ད་དུས་ཤ་བོ་ཚེ་རིང་འདྲ་ཚ་ཡིན་ཁ་ཟིག་གི་ད་ཀུ་སང་གི་འབྲི་རྒྱུན་དཔེ་མེད་དུ་ཡང་མི་ཤེས་གི་ཟིག་གོ་ནི་ར། ད་མི་ཤེས་ནི་རྣམ་པ་ཟེར་ན་དེ་བཞག་དུས་ད་དེ་དུས། འདི་སང་གི་དེ་གི་ངག་དབང་མཆོག་ལྡན་སང་ད་དེ་གཉིས་ཀྱི་འབྲེལ་འདྲིས་རིགས་ད་དེ་ནི་ད་ངག་དབང་མཆོག་ལྡན་གི་ཧ་ར་ཀུ་སང་གི་འབྲེལ་འཛིན་ད་དེ་ཞིག་ཕི་རིགས་དེ་གི། འདི་ཤ་བོ་ཚེ་རིང་གི་སི་ར་རེབ་གོང་གི་བྲིས་རྒྱུན་དེ་སོ་ངག་དབང་མཆོག་ལྡན་ནག་ཞིག་ཕི་རི་ནི་ད་དེ་སྐད་ཡིན། དེ་གི་ཕི་བྲིས་ན་འགྲོ་དེ་སྐད་ཡིན་ཟིག་ད་དེ་སོ་ངུ་སུ་དགེ་རྒན་གི་དགེ་རྒན་རེད། དེ་བཞག་འདི་དེ་གི་ཕྱིས་སུ་ཁོང་རིགས་དེ་རེད། དགུང་ལོ་65གི་ཐོག་ད་ཁྲིམས་ཁང་ནང་ནས་དེ་གི་སྐུ་གཤེགས་སོང་ནི་ཟིག་རེད། དེ་གི་དེའི་སློབ་མ་དེ་གི་ཁོང་རིགས་གི་ཚུ་བ་རེད། ཞྭ་ངོ་ཆོས་དར། ང་ཅག་གི་ཞྭ་ངོ་ཆོས་དར་ར་ཟེར་ར། ད་ཨ་འཁྱམ་གི་རེད། ད་ཁྱིམ་ཚང་གཅིག་རེད། དེ་བཞག་ཚིག་གི་འདི་སང་ད་རུང་ཡིན་རུང་དེ་རིང་ཁ་རྩང་འདི་སང་ཡང་འབྲི་གོ་ནི་དེ་གི་རི་མོ་མཁན་ཡོད་ཡོད། ད་ང་ཅག་གི་རང་བརྒྱུད་རིམ་ན་འགྲོ་དེ་རེད། དེ་མི་ཟིག་ཡོང་ནི་རེད། དེ་ཡིན་ད་འདི་ཐང་ག་ནི་གི་ཁྱད་ཆོས་གཙོ་བོ་གཅིག་དེ་སྨན་གསར་ལུགས། ཨོ་ཡ། སྨན་གསར་དེ་རེད་བ། རྒན་ལགས་ད་ལྟ་གསུང་དོན་གྱི་གཙོ་བོ་དེ། སྨན་གསར་ནི་འགྲོ་སྨན་གསར་དེ་སྨན་གསར་དང་སྨན་རྙིང་། སྨན་གསར་སྨན་རྙིང་གཉིས་ཀ་ཟུང་འབྲེལ་བྱས། ཨོ་ཡ། ལགས་ཟུང་འབྲེལ་ན་འདྲ་ཟིག་བྱས་ན་ད་འདི་ཡོད། ད་འདི་འཇིགས་ཤིང་འདྲ་ཚིག་གི་འདི་གཙོ་བོ་འདྲ་ཚིག་ཡིན་ཁ་ན་ལགས་དེ་གི་འདི་གཙོ་བོ་གི་སྐུ་འབེབས་ད་ད་འདི་སོ་ཆི་ཟིག་ཡིན་ཟིག་བཞག་ཚིག་གི་ད་འདི་སོ་གི་ཆ་གི་ད་རེབ་གོང་གི་འབྲི་རྟ་ཟེར་ན་ཆོག་གི། སྣང་གསར་གི་འདི་ཨ་མདོ་གི་ཕྱོགས་གི་ད་འཇིགས་བྱེད་གི་འབྲི་རྟ་དེ་ཡིན། དེ་གི་ད་འདི་མེ་རི་གི་ནང་གི་ཡང་གསེར་བྲིས་གསེར་ཐང་དེ་ར་དེ་ཡར་མང་བ་ཡིན་ཚིག་གི་ཡང་ང་རིག་ཆ་ཀུ་སང་གི་ཅིག་གསེར་བྲིས་གི་ནང་འཇོག་སུག་མེ་རི་ནང་ཡང་གསེར་གི་རི་མོ་ཟེར་ན་དེ་འཇོག་སུག་ཡོད་ཀ། དེ་ཡང་ཅིག་ཁྱད་པར་ཁྱད་པར་ས་ཆ་སོ་སོ་ཡོད། དེ་ར་ངི་དམ་འཛིན་ཟིག་ཡི་གོ་གི་དེ་གི་དེ་སོ་ཡིན། དེ་གི་ད་འདི་མཐའ་ཁ་གི་ད་ཡུལ་ལྗོངས་འདི་ར་ཟེར་ན་དཔོན་འདི་ར་ད་རི་ཆུ་ནགས་གསུམ་སོ་ད་འདི་སོ་ཡང་སྨན་གསར་རྙིང་གཉིས་ཀྱི་ནང་སོ་ནས་བླངས་ནི་འདྲ་ད་དེ་རེད། དེ་གི་དེར་སྐད་ཡིག་ད་ནི་ཅིག་དེ་ཆ་ག་ཧ་ར་ཅིག་ཕྱོགས་བསྡུས་གི་ངོ་ཧ་ར་ཅིག་ཨོ་རེད། ད་འདི་འདྲ་བོ་ཅིག་ནི་ཁོ་རུ་གི་ཁྱོད་ཚོ་ཕ་ཡུལ་ས་ཡོད་ཅིག་གི་སྐུ་ལུས་ལ་ཡོད་མི་སྨན་གསར་སྨན་རྙིང་ཚང་མ་ལགས་སོ། ཕྱོགས་བསྡུས་འདྲ་བོ་ཅིག་ཨོ་ལགས་སོ། ད་གི་ཅི་ལ་ཡོད་ཀྱི་འདི་རྒན་ལགས་ཟེར་ན་མགོན་པོ་རེད་ཟེར། རེད་ལགས། ད་འདི་མགོན་པོ་གི་ཁོ་རུ་འདི་རྒན་ལགས་ཀྱི་མགོན་པོ་ཅིག་བཞེས་གི་ཡ་གི་ག་འདྲ་ཅིག་ཡིན་ན། འདི་མགོན་པོ་རེད། འདི་འདི་འབྲེལ་བ་ཅི་ཡོད་རེད། ལགས་ང་ཆ་ག་འདྲ་ཚན་ཁ་ཟིག་གི་ད་ཨ་མཆོག་མཚན་ཉིད་དགོན་པ་དགེ་ལུགས་པ་རེད། དགེ་ལུགས་པའི་ནང་གི་ར་ད་ང་ཆ་གི་གནས་དེ་སོ་ད་ཡང་ས་ཆ་སོ་སོ་ན་བྱ་ཕྱོགས་ཀྱང་རེ་ཡོད་ནི་འདི་ང་སུ་དེ་སོ་གནས་དེ་སོ་བདེ་མཆོག་གི་གནས་ཡིན་དེ་མིན་འདི་ནི་ད་ཟེར་ཕྱོགས་ཡོད་ནི། བདེ་མཆོག་གི་གནས་ཟེར་བཤད་སྲོལ་ཡོད་རེད། བདེ་མཆོག་གི་གནས་ཟེར་བཤད་སྲོལ་ཡོད་ནི། དེ་བཞག་ཚིག་གི་བདེ་མཆོག་གི་སྲུང་མ་གི་གཙོ་བོ་དཔལ་མགོན་ཞལ་བཞི་པ་དེ་ཡིན་ཟེར་ནི་རེད། དེ་གི་ཨོ་གུར་གྱི་མགོན་པོ་ཞལ་བཞི་མ། ཨོ་གུར་གྱི་མགོན་པོ་ཞལ་བཞི་ཡོད་རེད། སྐུ་མགོན་ཞལ་བཞི་བ་དེ་གི་འདི་རེད་ལོ། དེ་བཞག་ཙིག་གི་ང་ཆ་ཡང་དེ་མོ་གི་བྱ་ཆོག་ང་ཆ་གི་ཡང་སྲུང་མ་གི་གཙོ་བོ་ཟིག་རེད། དེ་བཞག་ཙིག་གི་དེ་གི་ད་འདིའི་གཙོ་བོ་ན་འགྲོ་ཡིན་ཙིག་གི་ད་སྨན་གསར་གི་ལུགས་ད་གཙང་བྲིས་ཡ་ཟེར་གོ་ནི་རེད། སྨན་གསར་ཟེར་གོ་ནི་རེད། དེའི་འབྲི་ལྟ་ཡིག་ད་དེ་ནི་ང་ཆ་གི་བྲིས་ནི་རེད། ཡང་འདིའི་ཡུལ་ལྗོངས་སོ་ད་འདི་སོ་ཡིན་ཙིག་གི་ཡང་རྨ་ཉང་གི་ལུགས་གི་འབྲི་ཕྱོགས་ཡིན་ནི་ད་དེ་གི་ད་འདིའི་ཐོག་གི་གསེར་བྲིས་ད་དེ་སོ་ཡང་ད་རེབ་གོང་གི་ཕྱོགས་གི་འབྲི་ལྟ་ཡིན་ནི་ད། ད་དེར་ཀའི་ད་ཅིག་ཧྲ་སི་རི་སེ་ཟེར་གོ་ན་ཨ་རི་གོ་ད་ར་ད་དེར་ཀའི་ཆ་ག་ཅིག་དམ་འཛིན་ཟིག་ཡིན་ན་གི་རིགས་ཆ་གི་ཤི་ག་ཅིག་ཟིག་འདི་ཡི་བཞག་མེད་ནི་ཅིག་ཧ་ར་ཆི་ཟིག་གོ་ན་གི་ཁྱད་གསོད་ད་ཡི་མེད་ནི་ཀུན་སེང་ཀུན་པོ་ངོ་ཟིག་ཅིག་བ་ད་ཡོད་ནི་འཛོམས་པོ་ཟིག་རང་ཅིག་ཨེ་ངོ་ཙང་དེ་མོ་ཟིག་རེད། དེ་གི་དེར་ཀའི་ད་ཁན་སེ་དེ་མོ་རེ་ཡིག་ད་ནི། རེད་རེད་རེད། ད་འདི་ནོ་གཙོ་ལྷ་གཙོ་བོ་དེ་ད་གུ་རུ་མགོན་པོ་རེད། ད་རུང་འདི་གི་འདི་ཐོག་ནས་བེ་ལ་ད་རུང་ལྷ་མང་པོ་འདུག་ཨ། ཡོད་གི། འདི་ཚོ་ད་ཁོང་རིགས་གི་དེ་བརྒྱུད་པའི་བླ་མ་ཆེ་གི་རེད། ཁྱབ་བདག་རྡོ་རྗེ་འཆང་དབང་ནས་ནི་མ་བརྒྱུད་པ་ཟིག་གི་ཆ་གི་སུ་ཟིག་འགྲོ་ཅིག་ཡོད་ནི་མ་རེད། གཙོ་བོ་རྒྱ་ཁྱབ་བདག་རྡོ་རྗེ་འཆང་ནས་ནི་དེ་འདི་ཡིན་ནི་རེད། དེ་བཞག་དེ་དེ་ནས་ནི་མ་རབས་བརྒྱུད་དེ་འདི་འདྲ་དེ་གི་ད་ང་ཚོའི་བླ་མ་ཨ་མཆོག་དཀོན་མཆོག་བསྟན་པའི་རྒྱལ་མཚན་ནས་ཐུགས་ཀྱི་བན་དེ་གི་འདི་ཆ་གི་བརྒྱུད་རིམ་གི་བླ་མ་ཆེ་གི་རེད། བརྒྱུད་པའི་བླ་མ། ཨོ་ཡ། བརྒྱུད་པའི་བླ་མ་སོགས་རེད། བརྒྱུད་སྡེ་གི་བླ་མ། ཨོ་ཡ། མ་རབས་བརྒྱུད་དེ་ཡོང་བ་རྡོ་རྗེ་འཆང་ནས་ནི་བརྒྱུད་དེ་མ་རང་བླ་མ་དེ་སོགས་བྲིས་ནི་རེད། ལགས་སོ་ལགས་སོ་ལགས་སོ། ད་ཡག་མོ་གི་རེད་རེད། སྤྱིར་བཏང་ད་ངེད་ཀྱི་གི་ལྷ་བཟོ་ཅིག་ངོས་ནས་བཤད་ན་མདོ་ཕྱོགས་གི་ལྷ་དང་སྔགས་ཕྱོགས་གི་ལྷ་དེ་ཚོ་ལ་དགེ་ཁྱེད་རང་ལྟ་ན་བྲི་ཀ་མེད་ན་དེ་ར་ཡོད་ཡོད་ཀྱི་རེད། ཡོད་ནི་རེད་ལགས། ད་དེའི་ནང་གི་འདི་ཚོ་ཤོད་དང་ངས་ད་ལྟ་ཕར་ལྟ་ས་ལ་ཟེར་རེད། འདི་ཚོ་དེ་ཡང་དྲག་པོ་ན་ཟེར་གི་རེད། ག་རེ་ཟེར། འདི་ཚོ་དེ་བྲི་ཀ་ས་བྲི་ཀ་རྒྱ་རེད་སོང་ལ་སོང་བ་ན་གི་དེ་ན་སྐྱེ་ཡོད་ད། སྐད་གསལ་བོ་འདི་གི་ཆ་གི་ད་སྔགས་ཕྱོགས་འཛིན་ན་ད་འདི་དཀོན་ནི་རེད་ལགས། ད་ཁྲོ་བོའི་རིགས་དེ་འབྲི་དཀའ་མོ་དཀོན་ནི་རེད། ད་དེ་སྔོན་སྒོ་རྒྱུ་མདོག་ཆེ་ད་ཁྱེར་གི་ཆོ་མང་ག་ད་གི་དེ་སོགས་དཀོན་ནི་རེད། ད་ཞི་བ་ཡིན་ཚིག་གི་སངས་རྒྱས་སྟོན་པ་བཅོམ་ལྡན་འདས་ནས་སྐུ་ཐུགས་ཟིག་གི་གཙོ་བོ་ཡི་ད་གི་སུ་ཧེང་དཔེ་ནི་རེད། དེ་སངས་རྒྱས་གི་དེ་ཡི་བཞག་ཚིག་གི་དེ་ནས་ནི་ད་བྱང་སེམས་ཡིན་ན་ཆོག་གི་གང་ཡིན་ན་ད་སྒྲོལ་མ་ད་ཆི་ཟིག་ཡིན་ན་ད་ཆི་ག་དེ་བལྟས་ནི་ད་རྩ་ནི་རེད་ལགས། ད་གི། ངས་ཁྱེད་རང་གི་ད་ལྟ་མ་ལ་མི་ཚེ་ལྷ་བཟོ་བྲིས་ནས་ད་ལོ་ཕལ་ཆེར་20་ཁ་ལ་གྱི་རེད་ཡོད་གི། ཐང་ཀ་ག་ཚོད་བྲིས་ཚར་གྱི། ད་ངི་ད་ཁན་ས་ཅིག་བྲིས་ནོ་སུ་ཡིན་ན་ད་ང་ཁུར་བོ་སུ་ཅིག་ག་ཟེར་རྒྱུ་ནི་མ། ངི་རུ་ཧ་སོ་ད་ངི་སུ་མཉམ་འབྲེལ་གི་ཅིག་འདི་བཞག་ན་ད་ཕལ་ཆེར་ད་200་མགོ་སོ་ཅིག་རེ་འཇོག་དགོས་རྒྱུ། ད་300་ལོན་མ་ལོན་དེ་མོ་རེ་ཡིན། དེ་མོ་རེ་ཅིག་རེ་བྲིས་ཡོད་རྒྱུ་རེད་ལགས། ཡ། ད་ངས་ཁྱེད་རང་གི་སེམས་ནང་ལ་ཐང་ཀ་ཟེར་རེད་དེ་ག་འདྲ་འདྲ་ཅིག་ཆགས་གི་འདུག་ང་སྔར་གི་སེམས་འདྲ་ཚིག་ཡིན་ཁན་སི་ཐང་ཀ་ཟེར་རྒྱུ་དེ་འདི་གི་ཆ་གི་ད་ཆུ་བ་ཟིག་འདི་ནི་ཡིན་ད་མིན་ད། མིག་གཅིག་གི་རྣམ་པ་ཟེར་ཡོད། མིག་གཅིག་གི་སྐུ་འདྲ་ཟིག་ཡིན་ད་མིན་ད་ཞིག་མ་དམིགས་ན་གི་སུ་ཐོག་གཏོང་བ་ཟིག་ཅིག་སྣང་ངོ་ར་མི་ལོན་ནི། ད་ཅིག་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཆི་ཟིག་གི་སྒོམ་ན་ཅིག་སྒོམ་བྱ་ན་འདྲ་བོ་ཐོག་གཏོང་བ་སྣང་ངོ་ར་མི་ལོན་ནི་དེ་མོ་ཟིག་ད་འདི་ཡི་ཞག་འདི་འདི་ཐོག་གཏོང་བ་ནི་གི་ཆ་ག་འདི་སྲོལ་རྒྱུན་འདི་བཟོས་ནི་ར་རེད། ད་བཟོས་བཞག་ན་ར་འདི་སྟེང་འདི་ནི་ཅིག་མིག་གཅིག་ཟིག་ཞིག་ཅིག་ཡ་མཚན་པ་ཟིག་ད་རྒན་དཀོན་མཆོག་བསྟན་འཛིན་སུ་ལ་དར་ཡག་སོང་གི། རྒྱ་སོ་ཡིན་ཚིག་གི་ཡིན་ད་མིན་ད་ད་ཅིག་ཧར་ནང་ཟུར་ནང་གི་རྣམ་པ་ད་ད་ཆི་ཟེར་གོ་ནོ་རུ་ནི་ཏི་ཤིན་ཟེར་གོ་ནི་ཅིག་དེ་དོག་ཟེར་གོ་ནི་ར། ད་གི་ཆ་ག་འདྲ་ཚིག་ཡིན་ཚིག་གི་དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། དངོས་བཤམས་གི་རྣམ་པ་ཟིག་གི་ཐོག་ནས་ཡིན་ད་མིན་ད་ནམ་རྒྱུན་ཡིན་རུང་ཅིག་ཐུགས་རེ་ཧང་ན། དེ་སོ་ཅིག་གཞི་རེ་བཟུང་ད་གི་ཆ་ག་ཡང་མ་ཡི་ད་འདྲ་ནི་མ་རེད། དངོས་བཤམས་གི་ཐོག་གི་ཡིན་ད་དངོས་བཤམས་ཟིག་ཡིད་འཇོག་ཁ་ཡི་དགོ་ན་ཅིག་ཞིག་ཅིག་ཤར་སེ་མ་ར་ཁྲ་སྐད་དེ་ཚང་ན་ད་ཅིག་འཛོམས་པོ་ཟིག་ཁག་གཉིས་ཟིག་ཡིན་ན་ཧ་ར་ཐག་རིང་ཟིག་ན་ཁག་གཉིས་མི་ས་རྒྱུ་ད་དེ་མི་དུ་མེད་ཚི་ཚང་ན་ད་ཅིག་ཁག་གཉིས་ཟིག་ད་ཟེར་རྒྱུ་མེད་གི། ཐོག་གི་ཅིག་ཅིག་རང་རང་གི་མ་ན་མ་ནར་མི་གི་ལུག་གི་བར་ཧྥུ་ཟིག་གི་ཅིག་གི་ཁྱི་སྟངས་ཟིག་ལ་སོགས་པ་ཅིག་ཨ་ན་མ་ན་ཧ་གི་ཅིག་གཙོ་བོ་ད་ད་གི་མཆོག་ལྷ་བཟོས་ནི་ད་ཅིག་གཞན་པ་ན་འདྲ་མ་བྱས་ན་དེ་སོ་ཅིག་དངོས་བཤམས་གི་རྣམ་པ་ན་འདྲ་བོ་ཆགས་ད་བ་ནི་དེ་མོ་རེ་ཁོང་རིག་གི་གསུང་ཐ་ན་དེ་གི་ད་དེ་མོ་རེ་ཁ་རེ་ཡིན་ནི་མིན་གི། དེ་མ་ད་ཅིག་ག་ཆེ་ཆེ་སོ་ཅང་མི་ཤེས་གོ། ལགས་སོ། ཐུགས་རྗེ་ཆེ་རྒན་ལགས། བཀའ་དྲིན་ཆེ། ལགས་སོ། ད་རུང་ང་ཚོས་གི་འདི་རྔ་བ་ཁུལ་གི་ད་བཤམས་སྟོན་ཁང་འདི་ནང་ལ་རྔ་བ་ཁུལ་རྔ་བ་རྫོང་ར་རྩ་དགོན་པའི་གི་ད་ལྷ་བཟོ་གཅིག་གི་ལ་ཡང་ད་ཁོ་རང་ཚོ་དགོན་པ་གི་ཁྱད་ཆོས་ཡོད་མཁན་གི་ཐང་ཀ་ཁ་ཤས་བཤམས་སྟོན་བྱས་འདུག་ང་ཚོ་དེའི་སྐོར་ལ་རྒྱུས་ལོན་ཞིག་བཟོ་རྒྱུ་ཡིན། དགོན་པ་ནི་བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་སའི་གནས་མཆོག་གཙོ་བོ་གཅིག་ཡིན་ལ། སྲོལ་རྒྱུན་ཐང་ཀ་འབྲི་སྟངས་གང་མང་ཡང་དགོན་པ་ནས་བྱུང་ཞིང་འཕེལ་རྒྱས་འགྲོ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁྲིན་ཏུའུ་རྒྱལ་སྤྱིའི་གཟུགས་མེད་རིག་གནས་ཤུལ་བཞག་དུས་ཆེན་ཐོག་སི་ཁྲོན་ཞིང་ཆེན་རྔ་བ་ཁུལ་གྱི་བཤམས་སྟོན་ཁང་དུ་སོང་ནས། རྔ་བ་རྫོང་ཨ་མཆོག་མཚན་ཉིད་དགོན་པའི་ལྷ་བཟོ་ཤེས་རབ་མཚོ་གཉིས་དང་། རྔ་བ་རྫོང་ར་རྩ་དགོན་པའི་ལྷ་བཟོ་ཐུབ་ཀོ་གཉིས་དང་ལྷན་དུ་ཁོང་ཚོའི་ཐང་ཀ་སྒྱུ་རྩལ་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་ལྷན་རྒྱས་མུ་མཐུད་དེ་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་2015་ལོའི་རྒྱལ་སྤྱིའི་གཟུགས་མེད་རིག་གནས་ཤུལ་བཞག་གི་དུས་ཆེན་ལས་རྔ་བ་ཁུལ་གྱི་བཤམས་སྟོན་ནང་དུ་ཡོད། ད་གཤམ་དུ་ང་ཚོས་གི་རྔ་བ་ཁུལ་རྔ་བ་རྫོང་ར་རྩ་དགོན་པའི་གི་དགེ་ཐུབ་ཀོ་ལགས་དང་མཉམ་དུ་དགེ་ལགས་ཀྱི་ཐང་ཀ་སྐོར་ནས་ཁ་བརྡ་ཞིག་བཟོ་རྒྱུ་ཡིན། དགེ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀའ་དྲིན་ཆེ། ཨོ་ཡ། བཀྲ་ཤིས་བདེ་ལེགས། དགེ་ལགས་ང་གཉིས་ཀྱི་རྒྱབ་ཀྱི་འདི་གི་ཐང་ཀ་འདི་གི་ད་ལྟ་དགེ་ཁྱེད་རང་གི་ ཐང་ཁ་བཞེས་བཞག་ཟེར་བ། ལགས་སོ། ལགས་སོ། དེ་ཡིན་དུས་རྒན་ལགས་འདི་ཐང་ཁ་འདི་གི་དང་པོ་ངོ་སྤྲོད་ཅིག་གནང་དང་། ལགས་སོ། ད་འདི་བྲིས་རྒྱུན་འདི་ཆི་ཟིག་རེད་ཟེར་ན། དེ་གི་བོད་གངས་རིའི་ལྗོངས་དེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅན་དེ་གི་ད་སྐུ་བླ་པཎ་ཌི་ཏ། ཨོ། སྐུ་བླ་པཎ་ཌི་ཏ། སྐུ་བླ་པཎ་ཌི་ཏ་ཡིན་ན་དུས་རབས་17པའི་ནང་སྐུ་འཁྲུངས་བཞག་ནས་དེ་གི་སྐྱེས་ཆེན་དམ་པ་ཟིག་རེད། ལགས་སོ། དེ་གི་ད་ཁོང་དགུང་ལོ་20་རྩ་སྟོད་ཙིག་ག་དེ་གི་ཁོང་གྲྭ་སར་འགྲིམས་ཟིག། གྲྭ་སར་འགྲིམ་པའི་སྐབས་སུ་དེ་གི་ད་ཨ་མདོ་རྔ་བ་ནས་འགོ་བཟུང་སྟེ་དེ་གི་འཛམ་ཐང་། དེ་གི་ད་གསེར་རྟ། བྲག་འགོ། བྲག་འགོ་ནམ་མཁའ་རྒྱན་ལ་འབྲེལ་བ་ཡོད། དེ་གི་འདི་ཐང་ཀ་འདིའི་ནང་ལ། ཨོ་ཡ། དེ་ལ་སོགས་པའི་དེ་གི་ད་རྐ་ཁོག། དེ་ནས་ད་སྡེ་དགེ་དགོན་ཆེན། དེ་ནས་ད་ཆབ་མདོ་གི་ཟུར་མང་རྣམ་རྒྱལ་དགོན་ན་དེ་གི་ཁོང་གྲྭ་ས་བཞུགས་ཟིག་མོ། ཨོ་ལགས། དེའི་སྐབས་དེ་གི་མཁས་ཆེན་ཚེ་དབང་ཀུན་ཁྱབ་ཀྱི་མདུན་ནས་ཁོང་གི་གཞུང་མང་པོ་གསན་ཟིག། ཨོ། དེའི་དུས་ནི་ད་ཁོང་ལ་དེ་གི་ཨ་མདོ་རྔ་བ་དེ་གི་རྔ་བ་པཎ་ཌི་ཏ་ཟེར་དེ་གི་ཁོང་གི་མཚན་སྙན་ཆེན་པོ་ཟིག་ཐོབ་ཡོད་ཟིག། ཨོ། དེ་གཞུག་ནས་དེ་གི་ད་ཁོང་མུ་མཐུད་དུ་དེ་གི་གྲྭ་སར་བྱོན་ནས་དེ་གི་ལྷ་ས་དབུས་གཙང་ཕྱོགས་བྱོན་ཟིག། ཡ། དེ་ཡིན་ན་ད་པོ་ཏ་ལ་དེ་གི་ཇོ་ཁང་ལ་སོགས་པའི་ནང་གི་དེ་གི་ད་སྨན་ལུགས་གསར་རྙིང་། ད་མཆན་ལུགས་ལ་སོགས་པ་དེ་གི་ཁོང་གི་ཞིབ་འཇུག་མང་བོ་མཛད་པའི་མཐར་དེ་གི་ད་ཡ་ར་དེ་གི་ཨ་ཅིག་གི་རྒྱལ་རྩེ་ཆོས་སྡེ་ལ་སོགས་པ་ཁོང་གི་གྲྭ་ས་བཞུགས་ཟིག། དེའི་སྐབས་སུ་དེ་གི་རྒྱལ་རྩེ་དཔལ་འཁོར་མཆོད་རྟེན་ནང་གི་དེ་གི་ཤེལ་སྒང་ལུགས་ལ་ཡང་ཁོང་གི་དེ་གི་མུ་མཐུད་དུ་དེ་གི་ཡང་ཁོང་གི་ཞིབ་འཇུག་བྱས་ཟིག། དེ་ནས་གཞུག་ནས་ད་དེ་གི་ཡ་ར་བྱོན་ཡ་ར་བྱོན་ན་དེ་གི་ས་སྐྱ་ངམ་རིང་ལ་སོགས་པ་དེ་གི་ད་བཀའ་གདམས་གི་ལུགས་ལ་སོགས་པ་དེ་གི་ཁོང་གི་དེ་གི་བོད་གངས་རིའི་ལྗོངས་གི་ད་བྲིས་ལུགས་ཆེན་པོ་མང་བ་ལ་དེ་གི་ཁོང་གི་ཞིབ་འཇུག་གནང་མྱོང་ཟིག་མོ། དེའི་མཐའ་ནས་དེ་གི་ཁོང་གི་ད་ལོ་མང་བར་གི་ཞིབ་འཇུག་གི་འབྲས་བུ་འདི་འདྲ་ཡིན་ན་ཆི་ཟིག་རེད་ཟེར་ན། དེའི་ཉིང་བཅུད་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་ཏེ་ན། ཨོ་ཡ། ད་བརྐོས་ལུགས་ཟེར་རྒྱུ་ཟིག་ཁོང་གི་གསར་གཏོད་ཡོད་མྱོང་ཟིག་མོ། ད་དེ་རིང་ཁ་རྩང་ན་ཨ་མདོ་རྔ་བ་ངི་ཆ་གི་བྲིས་རྒྱུན་ཡིན། ལགས་སོ། ད་བརྐོས་ལུགས་ཟེར། ཨོ་ཡ། ད་ཡིན་ན་ད་གི་ད་ཁོང་གི་འདི་ཁོང་གི་བྲིས་ལུགས་ངོ་མ་ཡིན། ད་འདི་ཆི་ཟིག་ག་ཟེར་ན་སྐྱེས་རབས་དཔག་བསམ་འཁྲི་ཤིང་ཡིན། སངས་རྒྱས་ཀྱི་སྐྱེས་རབས་དཔག་བསམ་འཁྲི་ཤིང་ཡིན། སྐྱེས་རབས། ཨོ་ཡ། ལགས་སོ། སྐྱེས་རབས་དཔག་བསམ་འཁྲི་ཤིང་བཟོ་གི་འདུག་རྒྱུ་ཐོག་དང་པོ་དེ་གི་ཆོས་རྣམས་འབྲི་གི་ཟིག་ཟིག་གི་དེ། ཡར་འདབ་བརྒྱད་ར་བརྒྱད་པོ་མ་དེ་ཐང་ཀི་བརྒྱད་ར་བརྒྱད་བརྒྱད་ཡིན་ན་དེ་མོ་ཡིན་ནམ་གྲུབ་མྱོང་ཟིག། ཨོ་ཡ། དེའི་གཞུག་ནས་ད་དེ་གཅིག་ཙིག་ཡེ་ཟིག་དཀའ་མོ་ཡིན་ཟིག། དེའི་གཞུག་ནས་ད་ཚུར་མར་ར་ཇེ་ཉུང་ཡེ་དེ་ནི་ད་གི་ཐང་ཀ་34་དེ་གི་འགྲུབ་མྱོང་ཟིག། ཨོ་ད་ཡིན་མྱོང་ཟིག། དེའི་གཞུག་ནས་ད་སྐུ་བླ་པཎ་ཌི་ཏ་ཁོང་གི་ད་གི་གསར་དུ་གཏོད་དེ་ནི་ད་ཐང་ཀ་དགུ་ཡིན་ཟིག། ཆེས་སྟབས་བདེ་མོ་རེད། རེད་རེད། དེ་ཡིན་དེ་ནི་དེ་རིང་ནངས་ཀ་ཡིན་ན་ད་གི་སྐྱེས་རབས་དགུ་ཐང་འདི་ད་གི་གངས་རིའི་ལྗོངས་སུ་ཁྱབ་གི་ཡོད། ཡ། ཨོ་ཡ། ད་གི་ད་དེ་ཡིན་དེ་ནི་ཨོ་ཡ། སྐྱེས་རབས་དགུ་ཐང་འདི་ཡིན་ནི་ད། དེ་འདི་སྐྱེས་རབས་དགུ་ཐང་ནང་ལ་སངས་རྒྱས་ཀྱི་རྣམ་ཐར་ཚང་མ་དེ་དེ་ནང་འགྲོ་ཐུབ་བྱས་ད་ར། ད་གི་ད་ཡར་འདབ་བརྒྱད་ར་བརྒྱད་པོ་མ་ད་ཐང་ཀ་དགུ་གི་འདིའི་ནང་དེ་ད་གི་མ་འདུས་གཅིག་ཀྱང་ཡོད་ནི་མ་རེད། ཨོ་ཡ། དེའི་སྔོན་ཆད་ཡིན་ན་ད་གི་ད་ཡུལ་ལྗོངས་ལ་སོགས་པ་ད་གི་ཉུང་ཤོས་ཉུང་ཤོས་ནི་རེད། ད་འདི་མོའི་ཐིག་ཁང་རྒྱག་འདུག་ནི། ཐིག་ཁང་གྲུ་བཞི་འདུག་ནི། འདིའི་ནང་ཡར་འདབ་རེ་རེ་ནི་འདྲ་ནི་རེད། ད་གི་དེ་ཡིན་ནི་རེད་ར། ད་ཁོང་གི་གསར་དུ་གཏོད་དེ་ནི་ད་འདིའི་ཡུལ་ལྗོངས་ལ་སོགས་པ་ད་གི་ནང་སྐྱེས་རབས་གི་ནི་སྐྱེས་རབས་གི་ད་གི་ཡར་འདབ་རེ་རེ་ད་གི་རྣམ་ཐར་ཡོད་ནི། ཡུལ་ལྗོངས་ཡག་ནི། ད་ཁང་བ་ར་ནགས་ཆུ་ལ་སོགས་པ་ད་གི་ཡུལ་ལྗོངས་ཕུན་སུམ་ཚོགས་པ་ད་གི་ཁོང་གི་གསར་དུ་གཏོད་ནི་དེ་མོ་རྒྱུན་འཛིན་ཡིན་ནི་རེད། ཡ། དེ་རིང་ ད་དེ་ཐང་ཀ་ང་ཚོ་སྐྱེས་རབས་ཐང་ཀ་དགུ་གི་ནང་ནས་ད་འདི་གཅིག་ར། ཨོ། དེའི་ནང་གི་གཅིག་ཡིན་ནི་རེད། ད་འདི་ནང་ལ་སངས་རྒྱས་ཀྱི་གཏམ་རྒྱུད་མི་སྣ་མང་པོ་འདུག་བ། ད་མི་སྣ་ག་ཚོད་ཡོད། ད་མང་བ་ཟིག་འདུག་ནི་རེད། ད་ཕལ་ཆེར་འདིའི་ནང་ན་ད་གི་གྲངས་ཀ་གི་ན་ཆེས་ཉུང་ས་བོ་ཡིན་ན་400་འདུག་ནི་རེད། ཨོ། མི་སྣ་400། 400་འདུག་ནི་རེད། ཆེས་མང་ས་བོ་ཡིན་ན་720་ཟིག་འདུག་ནི་རེད། ཐང་ཀ་གཅིག་གི་ནང་ལ། ཨོ། གཅིག་གི་ནང་ན་དེ་མོ་རེ་འདུག་ནི་རེད། དེ་མོ་ཟིག་མ་འདུག་ན་དེ་ཡང་གཏམ་རྒྱུད་གི་ཡང་ཅིག་ཚབ་བྱེད་མ་ཐུབ་གི་མོ། ཁ་གྲངས་མི་ཚང་གི། དེ་མོ་འདྲ་འདྲ་ཟིག་རེད། ད་གི་ད་འདིའི་འབྲི་ལུགས་ལ་འདི་སོགས་ད་གི་དེ་མོ་ཟིག་ཡིན་ནི་རེད། ད་འདིའི་རྒྱུ་རྐྱེན་འདི་ཆི་མོ་ཟིག་ཡིན་ནི་རེད་ཟེར་བཞག་ཟིག་གི། འདི་ད་གི་ཁོང་གི་དེ་ཡང་གཏམ་རྒྱུད་རིང་བ་ཟིག་ཡིན་ནི་རེད། ཡ། དེ་ཆི་ཟིག་ཡོད་ནི་རེད་ཟེར། ད་ཁོང་ཡར་གྲྭ་སར་འགྲིམ་པའི་སྐབས་སུ་ད་མགོ་ལོག་གི་ས་ཕྱོགས་ཟེར་ན་བསམ་ཆེ་ཟིག་རེད། དེ་ཟིག་ནས་ད་གི་ཁོང་གི་ད་ཡར་སྤང་ཞོར་སྤང་ཞོར་གི་འགྱོ་དགོས་གི་མོ། རེད་རེད་རེད། ཨོ། དེའི་སྐབས་སུ་ད་གི་འབྲོག་སྡེ་ཟིག་གི་ནང་ནས་ད་གི་གཙང་ས་ནས་ཁོང་ཁྱི་ཟིག་གིས་བཟུང་སྟེ་ནི་རྨ་ཡི་བཞག་ཟིག། ཨོ། རྨ་ཡི་བཞག་པའི་སྐབས་སུ་ད་གི་རྒད་པོ་ཟིག་ག་ལྕགས་ཆས་གི་ཟམ་བཟང་ཟིག་ཚུལ་དེས་ཁོང་རིགས་གཉོར་བཞག་ཟིག། གཉོར་དེ་ནི་གཞུག་ནས་ཡར་ལམ་པ་ཡི་བཞག་ཟིག་མོ། ཡ། ད་གི་ད་ལོ་7་གི་བར་དུ་ཁོང་ད་གི་ད་བོད་གངས་རིའི་ལྗོངས་སུ་འགྲིམ་ནི་ད་ཞིབ་འཇུག་མང་བ་ཡིས་མཐར་དུ་ད་གི་ཕྱིར་ར་རྒད་པོ་སང་ཡོང་དེ་ནི། ད་རྒད་པོ་ཁྱོད་ཁོ་དྲིན་ཆེན་རེད། ཁོ་ཁྱོད་དྲིན་ལན་ཟིག་འཇལ་དགོས་གི། ཡ། ཟེར་བའི་སྐབས་སུ། ཡ། ད་རྒད་པོ་ད་ཁྱོད་ཨ་སྐྱོ་ཟིག་རེད། རེད། ཁྱོད་ཆ་རྐྱེན་ཅང་མེད་གི། མེད་གི། ཁོ་ར་མྱི་བཟང་ཟིག་རེད། ཁོ་དྲིན་ལན་འཇལ་མི་དགོས། ཁྱོད་ཡི་ཧ་ཅེ་ཁྱོད་རང་རང་ཕ་ཡུལ་ཡ་བྱོན་སོང་ཟིག། ཨོ་ཡ། དེའི་སྐབས་སུ་དྲག་ནི་རེད། ཁྱོད་སེམས་མ་སྐྱོ་ར། ད་ཨ་ནི་གི་འདི་ཐབས་སྣ་ཚོགས་པ་ཚེ་གྲྭ་བ་ནི་རེད་ཟིག། ད་མཐའ་ངན་མ་ཟིག་ག་ཆོས་ལུགས་གི་སྟེང་ནས་ཡིན་ན། ད་ཆོས་ད་གི་ད་དྲིན་ལན་འཇལ་སྤྱད་པོ་ད་དམ་པའི་ཆོས་ཡིན་ནི་རེད་མོ། རེད་རེད་རེད། ཨོ་ཡ། ཁོང་གི་ཐུགས་ཀ་དེར་དགོངས་དེ་ནི་ད་གི་སྐྱེས་རབས་དཔག་བསམ་འཁྲི་ཤིང་དུ་34་ད་ཁོང་གི་ཕྱོགས་གཅིག་ཏུ་ དེ་དུས་དེ་ན་སྐྱེས་རབས་དགུ་ཐང་དེ་ན་རྒད་པོ་ད་འཁྱེར་རྒྱུ་བདེ་བའི་ཆེད་དུ་ད་འབྲོག་པ་ཟེར་ན་རུབ་བཀའ་དགོས་གོ་མོ། རེད་རེད་རེད། དབྱར་ས་དགུན་ས་སྟོན་ས་ཡིན་ན་བཀའ་ནི་འཇོག་དགོས་གོ་མོ། ད་ལོ་གཅིག་གི་ནང་ན་འཁོར་དུ་དེ་ཡིན་ན་འཁྱེར་དགོས་ན་ཡང་སྟབས་མི་བདེ་གོ་མོ། ད་ཐང་ཀ་དགུ་ཡི་བཞེངས་ན་ཙི་གེ་ཟིག་སྟབས་བདེ་མོ་ནི་རེད། འོ་སྟབས་བདེ་མོ་ཡིན་ནི་རེད། དེའི་ཆེད་དུ་དེ་གི་རྒད་པོ་ལ་དམིགས་དེ་ནི་དེ་གི་ཁོང་གི་སྐྱེས་རབས་དགུ་ཐང་འདི་བཟོ་བའི་སྐབས་སུ་ད་རྒྱུ་རྐྱེན་ཅིག་ག་ཡོད་ནི་མ་རེད། རྒད་པོ་ལ་ཁུར་བདེ་བའི་ཆེད་དུ། ཨོ་རྒད་པོ་ལ་ཁུར་བདེ་བའི་ཆེད་དུ། ཨོ་ཁོ་དྲིན་ལན་འཇལ་བའི་ཆེད་དུ། ཁོང་གི་ད་ཡག་འདི་ས་ཆ་ན་དེ་གི་རྡོ་ཆི་མོ་བཟོ་ནི་རེད། ས་ཆི་མོ་བཟོ་ནི་རེད། ཤིང་ཆི་མོ་བཟོ་ནི་རེད། ད་མེ་ཏོག་ལ་སོགས་པ་རྩི་འདི་གི་ནི་དེ་ཆ་ག་ཆི་མོ་བཟོ་ཡོད་ནི་རེད་ཟེར་ཁོང་གི་བྲིས་ནི། ད་རྒད་པོ་ཅག་ཅིག་གི་ཤི་ཉི་ཟིན་ཟིན་ས་འདི་ན་དེ་རྡོ་འདི་མོ་བཟོ་ཡོད་ནི་རེད། ས་འདི་མོ་བཟོ་ཡོད་ནི་རེད་ཟེར། ད་གི་ད་གཏེར་ཁ་ཡོངས་སུ་རྫོགས་པ་ཁོང་གི་ད་དེ་གི་ཞིབ་འཇུག་གི་དེ་ནི་མཐའ་སྔ་མ་དེ་གི་ད་ཁོང་གི་ད་རྡོ་སྣ་མ་སྣ་ཚོགས་འདིར། དེ་གི་རྩི་ཤིང་གི་ད་ནང་གི་དེའི་མདོག་སྣ་ཚོགས་དེ་གི་ཚུར་ར་བཅུད་ལེན་ཡིན། དེ་མེད་དེ་ནི་ད་ཁོང་གི་གསར་དུ་དེ་གི་དགུ་ཐང་དུ་བཟོ་བྱེད་ཀྱི་རྒྱུ་རྐྱེན་དེ་གི་རང་ཞིག་གི་དེ་གི་གཅིག་གིས་མཚོན་ན་དེ་གི་གོ་ཤེས་མ་ཡ་དེ་ནི་ཁོང་གི་རྩྭ་རྩི་ཤིང་ལ་སོགས་པ་དེ་གི་དེ་མི་ཡག་པ་ཆ་ག་ཚང་མ་ད་དེ་མི་ཟིག་སྟེང་ནས་དེ་གི་ཁོང་གི་དེ་ད་གསར་དུ་ཁོང་གི་ཉམས་མྱོང་ཚང་མ་འདུས་སོང་མོ། དེ་མི་ཟིག་དེ་ནི་དེའི་སྟབས་ཀྱི་ད་བར་དུ་ཡིན་ན་དེ་གི་ངི་ཆོ་ཨ་མདོ་རྔ་བ་ན་དེ་གི་དེའི་འབྲི་ལུགས་ཁྱད་པར་བ་འདི་དེ་དེང་སང་གི་ནང་ཀ་ལ་ད་ཧ་ཅང་དར་ཁྱབ་ཆེན་པོ་ཡོད་ནི་རེད། དེ་གི་སྤྱིར་བཏང་གི་ན་མཚོན་གཅིག་གི་གོ་ནི་མ་རེད། དེ་གི་དེ་རི་ལུང་ལ་སོགས་པ་ཉིག་དེ་གི་ད་ཁོམ་པ་ཡོད་ན་ས་གང་ན་ཆུ་འགྲམ། དེ་གི་རི་ལུང་ལ་སོགས་པ་དེ་གི་ཉིག་འདུག་ནི་རྡོ་ཡོངས་སུ་རྫོགས་པ་ཨེ་ཡག་ལྟ་ཨེ་བཟང་ལྟ་དེ་ཡིན་འདུག་ནི་འདིར་ནི་རེད། དེ་གི་འདིར་ནི་རང་རང་ཁི་གི་དེ་གི་མཚོན་ད་ཉུང་ཉུང་ཟིག་གོ་ཤེས་ཡིན་ནི་རེད། ད་ཁྱད་པར་བ་དེ་ཡོད་ནི་རེད། རེད་རེད། དེ་གི་དེ་ཡིན་ནི་རེད། ད་གཅིག་ཁྱད་ཆོས་གཅིག་རེད་མོ། ལགས་སོ་ལགས་སོ། ད་རེད་རེད། ཁྱད་ཆོས་གཉིས་གི་སྟེང་ཡིན་ན་དེ་གི་ཁོང་གི་ཐིག་རྩ་འདི་རྩ་བ་ཉིད་ནས་དེ་གི་འདྲ་ཚུལ་ཡོད་ནི་མ་རེད། ཡ། དེ་གི་རྩ་བ་ཉིད་ནས་འདྲ་ཚུལ་ཡོད་ནི་མ་རེད། ད་ཆི་ཟིག་ག་འདྲ་ནི་མ་རེད་ཟེར་ཟིག་གི། གཞན་པ་ཡོངས་སུ་རྫོགས་པ་བོའི་ཐིག་ཁང་རྒྱག་དགོས་ནི་རེད། ད་དཀའ་ལས་ནི་ཐིག་ཁང་རྒྱག་དགོས་ནི་རེད་ར། ད་ཁོང་ཚོ་དེ་གི་སེམས་ཅན་གི་སྐྱེ་བོ་ཐམས་ཅད་ར་གོ་བདེ་བའི་ཆེད་དུ་དེ་གི་ཞར་ཐིག་ཡིན་འདུག་ནི་ཞར་ཐིག་གི་ཚད་ནི་རེད། ཞར་ཐིག་གི་ཚད་ནི་རེད། ཆི་དེ་གི་ད་གོ་ས་མོ་ཡིན་ནི་རེད་མོ། ཞར་ཐིག་ཟེར་ན་ཤེས་ནི་མ་རེད་ར། ད་ཞར་ཐིག་ཟེར་ག་ནས་ཟེར། ཞར་ཐིག་ཟེར་ན་ད་འདི་རེད་མོ། འོ་འདི་ཡིན་ན་འདི་ཞར་ལ་སར་12ཡིན་ནི་རེད། ད་ཚང་མ་གཅིག་གྱུར་ཡིན་ནི་རེད། གཅིག་གྱུར་ཡིན་ནི་རེད་ར། ད་འདི་ཆ་ག་ཐིག་ཁང་འདིའི་སྟེང་ཡི་ཐིག་ཁང་རྒྱག་དགོས་ནི་རེད། ཡ། ངི་ཆི་གིས་དེ་གི་ཀུ་ལི་ག་ཐིག་ཁང་རྒྱག་དགོས་ནི་མ་རེད། ཞར་ཚད་གི་འདི་མི་ཚད་སོང་དེ་དེ་བ་ནི་རེད། ཡ། དེ་བཞག་ན་ཞར་ཚད་གི་ཁོ་རང་གི་སངས་རྒྱས་ཀྱི་ཞར་གི་ཚད་གི། ཞར་གི་ཚད་གི་དེ་གི་ད་ཀུ་ལུ་ཡོངས་སུ་རྫོགས་པ་བོ་ཚད་ནི་བུད་སོང་ན་བ་ནི་རེད། ཡ། ཆུང་ཆུང་འདི་མི་ཙམ་འབྲི་དགོས་ན་ཚད་ན་བ་ནི་རེད། ཡ། ཆེ་པོ་ཚིག་གཉིས་གསུམ་ཅན་འབྲི་དགོས་ན་ཚད་ན་བ་ནི་རེད། ད་ཧ་ཅང་སྟབས་བདེ་པོ་འདི། དེ་རིང་ཁ་རྩང་ཨ་ཆོ་བོད་གངས་རིའི་ལྗོངས་སུ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་གི་ཆེས་གཙོ་བོ་འདི་ཡིན། དེ་གི་ན་ནིང་ཨང་ཆེ་གིས་2013ལོ་དེ་གི་སྐར་མ་བུ་ཤོ་འགྲན་བསྡུར་བཏང་ན་དེ་གི་ཨ་ཆོ་མཚོ་སྔོན་ཞིང་ཆེན་གི་དེ་གི་རིག་གནས་མཐུན་ཚོགས་གི་ཅི་དཔའ་ལུང་དོན་གྲུབ་ལགས་གི་དེ་གི་ཆེད་དུ་ང་བཙལ་ནས་ཡོང་ད། ལགས་སོ། ཁྱེད་ཀྱི་གོ་ལུགས་དེ་གི་གོ་ལུགས་ལ་དེ་གི་ཨ་མདོ་རྔ་བའི་གོ་ལུགས་ལ་དེ་གི་ཁྱད་ཆོས་དེ་གི་གཙོ་བོ་ཅི་ཡོད་རེད། ཨོ་ད་ཁྱད་ཆོས་ཆི་མོ་ཟིག་ཡོད་ནི་རེད། ད་ཁོང་གི་ཧ་ལས་སོང་བ་ཟེར་རི་མོ་འདི་རེད། དེ་ད་ངི་ཆེ་གི་འདི་མིན་འདི་མིན་ཡིན་ནི་རེད། འདི་མིན་འདི་མིན་འདི་རེད་ཟེར་ན་ད་ཁྱོད་ཞིག་མུ་མཐུད་དུ་དེ་གི་ཧྲ་ལ་ཡི་གོ་གི། མ་ཚད་དེ་གི་ཀུ་ལ་པན་ཁྲི་དེ་དེའི་འདིའི་ཐིག་རྩ་འདི་ཡོངས་སུ་རྫོགས་པ་བོ་ད་གངས་རིའི་ལྗོངས་བ་དེ་གི་ཡིན་ད་མིན་ད་འགྲན་ཧྥེ་རི་གོ་མ་གཏོགས་མིན་ན་འདི་ཡིན་གི་ཡིན་གི་དེ་གི་མཉམ་འཇོག་རྒྱུ་རེད། ད་ལྟ་ཡིན་ན་ཁྱོད་ཡོང་ད་འདི་ཡིན་ད་མིན་ད་ཁྱོད་དེ་གི་ཅིག་མི་འབྱུང་ཨ་ན་དེ་གི་གངས་རིའི་ལྗོངས་སུ་ཁྱབ་ཀ་འཇུག་རྒྱུ་ཟེར་བ་རེད་ར། སྐྱོར་གི་དེ་གི། ད་དེ་རེད། དེ་དགེ་ཁྱོད་རང་ད་ནི་ཁྱབ་ཐུབ་ས་རེད། ད་ཧ་ད་དང་མ་ཡིན་ན་ད་ང་གདེང་ཚོད་ཟིག་ག་ཆི་ཟིག་ཡག་གི་ཟེར་ན། 2005གི་ལོ་དེ་གི་ངི་དེབ་གཅིག་འགྲེམས་སྤེལ་རེད་ནི་མོ། ཡ། དེ་གི་མཛེས་རྩལ་དཔེ་རིས་སྦྲང་མའི་གཤོག་རླབས་བཟོ་གི་འདུག་ཅི་ཟེར་ན་ད་མང་ཆེ་ཤོས་དེ་འབྲུག་ཡིན་དེ་གི། ཡ། འབྲུག་གི་རྣམ་པ་ཡིན་ནི་ཡུལ་ལྗོངས་སྣ་མ་སྣ་ཚོགས་མེ་ཚོགས་རྩི་ཤིང་ལ་སོགས་པ་ད་ནང་མ་ཚང་བ་མེད་པ་ཟིག་དེ་མོ་ཟིག་གི་འདི་ད་འགྲེམས་སྤེལ་རེད་ནི་མོ། ད་ལྟ་ཡིན་ན་དེ་རིང་ནང་གི་ཆི་མོ་ཟིག་ག་ཐོན་ད་གི་ཟེར་ན། པར་ཐེངས་བདུན་པ་ཐོན་དེ་ཡག་གི། ཡ། ད་རུང་འདང་གི་མེད་གི། ཨོ་ཨོ། ད་འདང་ང་འདི་ཨོ་ཡ། ཡ་གི་མང་པོ་ཡོད་ས་རེད། ཨོ་ཡ་ད་གི་ད་ཇེ་མང་ནས་ཇེ་མང་འགྱོ་གི་གོ་གི། ཁོ་ས་ད་ཇེ་མང་ནས་ཇེ་མང་འགྱོ་ས་ཡག་གི། ལགས་སོ་ལགས་སོ། དེ་རིང་ཁ་སང་ཡིན་ན་ད་ཨེ་ཡོད་ཟིག་ཚུར་འདྲི་གི་ཡག་གི། ཨོ་རེད། ད་དཀར་མཛེས་རང་སྐྱོང་ཁུལ་གི་ད་རྒན་ཡ་མ་ཚེ་རིང་ལ་སོགས་པའི་ད་གི་ཁོང་ཆོས་ད་གི་ཡང་ཐེངས་གཅིག་དཔར་རྒྱུ་ཡིན་ཟེར་ད་གི་རེ་བ་རྒྱག་གི་ཡག་གི། ད་གི་ངི་ཆི་མི་འགྱངས་ཡང་དཔར་རྒྱུ་ཡིན། རེད་རེད། དེ་ཡིན་ན་ཐེངས་བརྒྱད་པ་རེད། ཡ་ཡ། དེ་ཡར་བལྟས་ན་ད་ངི་འདི་གངས་རིའི་ལྗོངས་བ་ད་གི་ཨོ་ཡ་ད་རེ་བ་ཡོད་ས་ཡག་གི། ད་ང་བཟང་ནི་མ་རེད་ར་གི། ཁོང་ད་གི་ཀུ་ལ་པན་ཁྲི་དེ་ད་གི་ཐུན་མོང་མ་ཡིན་པའི་ད་གི་ཁྱད་ཆོས་ཆེན་པོ་ཟིག་ཡོད་ནི་སྟབས་གི་ངི་འདི་གངས་རིའི་ལྗོངས་བ་ཁྱབ་ཐུབ་རྒྱུ་རེད་བསམ་གྱི། ད་གི་ང་དེའི་སྤོབས་པ་ད་ཡག་ངི་ཆ་གི་ཀུ་ལ་པན་ཁྲི་དེ་བྲི་ལུགས་རེད། ད་གི་ད་རི་ལུང་ཆ་ག་འཇོན་འདུག་ནི་གདོན་སྲིན་མང་བོ་ད་གི་བཙལ་འདུག་ནི་ད་གདོན་སྲིན་མང་བོ་སྐོར་ཞིག་ཡིན་འདིར་ཐུབ་ནི་རེད་མོ། རེད་རེད་རེད། ད་ལྟ་ཨ་ཁུ་ཚོགས་གཉིས་གི་ད་གི་གསུང་གི་འདུག་རྒྱུ་དེ་ནང་བཞིན་རེད། ད་གི་ངི་ཆ་གི་དེ་ཆ་ག་གདོན་སྲིན་ཆ་ག་ངི་ཆི་ས་ཆ་ན་ད་གི་མང་ད་ཐང་ཡོད་ནི་མ་རེད། སྤང་ཡོད་ནི་མ་རེད། དེ་ནི་མ་གཏོགས་བཟང་ཚང་ད་གི་གཞན་པ་ཚང་མ་ཡོད་ནི་རེད། ད་གི་རེད་ རེད། ད་རྒན་ལགས་ཁྱེད་རང་གི་ཐང་ཀ་བྲིས་ནས་ལོ་ག་ཚོད་རེད་སོང་། ཨོ་ད་ངི་ཅིག་གིས་ད་ངི་བྲིས་ནི་ད་ཆུང་ཆུང་ཡིན་དུས་བྲིས་ནི་རེད་གོ། ལོ་14་སྟེང་བྲིས་ནི་རེད། ད་དེ་རིང་ཁ་རྩང་ན་ལོ་32་འགོར་སོང་ཟེར། ཨོ། ལོ་20་ཁ་ལ། ཨོ་དེ་མོ་ཟིག་འགོར་སོང་ཟེར། དེའི་བར་ར་ཡིན་ན་ད་གི་ད་རང་རང་གི་བ་ཚོ་གི་ན་སློབ་མ་ཆི་མོ་ཟིག་བསྐྱངས་བཞག་ཟིག་ཟེར་ན་ད་གི་སློབ་མ་ད་ཕལ་ཆེར་སློབ་མ་40་འབུལ་ལ་ཟིག་ད་ང་རང་གི་ད་རང་རང་གི་ཨོ་ཡ། ཨོ་ཡ་དེ་མོ་ཟིག་ག་ད་གི་སློབ་མཐར་ཕྱིན་ག་བཅུག་བཞག་ཟིག་རྒན་ལགས་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཨོ་ཡ།